Okay, so we're going to finish methods. ཐབས་ལམ་གྱི་སྐོར་གནས་ཚུལ་དེ་ཚར་བ་བྱེད་ཀྱི་ཡིན། So, to continue with the types of brain scans, another way to measure is through measuring brain blood flow. བྱས་ཙང་ད་ཀླད་པ་པར་རྒྱག་ཡག་གི་ཐབས་ལམ་འདིའི་ནང་ལོགས་གཅིག་ཀླད་པའི་ནང་ལོགས་ལ་ཁྲག་འགྲོ་སྟངས་ཁྲག་འཁོར་རྒྱུག་བྱེད་སྟངས་པར་རྒྱག་ཡག་དེ་ཆགས་ཀྱི་ཡོད་རེད། And one method is called positron emission tomography. བྱས་ཙང་ཨ་ནི་འདིའི་ནང་ལོགས་ནས་གཅིག་འདི་ག་ལ་རེད་ལབ་ཡིན་པས་ན་ཨ་ནི་ད་ཕལ་ཆེར་གཉིས་པ་འདི་ཟེར། And let's see what the next one is. And another method is called a CAT scan, which is called a computerized axial tomography, which is just essentially an X-ray. བྱས་ཙང་ཨ་ནི་འདིའི་ནང་ལོགས་རིགས་གཞན་པ་ཅིག་ད་ལྟ་ཀེཊ་ལབ་ཡ་ཞིག་འདུག་བྱས་ཙང་འདི་ག་རེ་ཡོད་ག་ལ་ཡོད་རེད་ལབ་ཡིན་པས་ན་ཨ་ནི་ཅིག་གི་ནམ་རྒྱུན་ཨེགས་རེ་བེད་སྤྱོད་བྱས་བྱས་ཡང་ཀླད་པ་པར་རྒྱག་བསྡད་ཡ་ཞིག་ཆགས་ཀྱི་ཡོད་རེད། And in this case, a patient is put into a machine and it provides anatomy of the human brain. བྱས་ཙང་ད་འདིའི་ནང་ལོགས་ལ་ཨ་ནི་མི་གཅིག་འདུག་ད་ལྟ་ཨ་ནི་འཕྲུལ་ཆས་འདིའི་ནང་ལ་ཡང་བླུགས་བྱས་གང་ལྟར་མ་ལྟར་ད་ཀླད་པའི་གི་ཆགས་ཚུལ་སྐོར་ལ་ཨ་ནི་གནས་ཚུལ་ཤེས་ཀྱི་ཡོད་རེད། So here are two images that are resulting from this type of CAT scan. བྱས་ཙང་ད་འདིའི་གི་པར་གཉིས་འདི་ཨ་ནི་ད་ལྟ་ཀེཊ་གི་ཨ་ནི་པར་རྒྱག་སྟངས་ཀེཊ་སི་ཀེན་གི་ཐོག་ནས་རག་བཞག་རྒྱུ་རེད། So looking at these two images, what kind of a section is it? Is it a coronal section, a horizontal section, or a sagittal section? བྱས་ཙང་ད་པར་འདི་ལ་འདུག་སེ་བལྟས་ཡོང་དུས་ཙམ་པ་ལ་ཨ་ནི་དེ་འཕྲེད་གཤག་དང་གཞུང་གཤག་ཐད་གཤག་ག་རེ་བྱས་བཞག་རྒྱུ་རེད་འདུག་སེ་ཀླད་པ། འཕྲེད་གཤག། Yeah. So he's saying it's a frontal section. I think he was saying it was a horizontal section. འདུག་སེ་པར་འཕྲེད་གཏུབ་བཞག་རྒྱུ་དེ་རེད་དོ། Horizontal section, frontal section, frontal section. So I see this table says it's a horizontal section. This table here says it's a, well, he says it's a horizontal section too, and some people say it's a frontal section. In this case, where's my brain? བྱས་ཙང་ད་འདི་ཀླད་པ་དེ་ན་འདི་འཕྲེད་གཤག་རེད་འདུག། In these images, it's a horizontal section this way. བྱས་ཙང་Horizontal section. འཕྲེད་གཏུབ་བཞག་རྒྱུ་རེད། འདུག་སེ་པར་གཏུབ་བཞག་རྒྱུ་རེད། So, and one way that you can see this is, what do you think these circles are here? What མགོ་བོ་གཉིས་འདུག་འདི་ག་རེ་ལ། Yeah. མིག་མིག། མིག། These are the eyes. These are the eyes here. མིག་རིལ་ཡོད་ས་དེ་ནས་ཕར་གཏུབ་བཞག་རྒྱུ་དེ་རེད་ད། Here's the nose. སྣ་བུག་འདུག་སྣ་བུག་རུས་ཁོག་གཏུབ་འདུག། Here's the skull. ཕྱི་ལོགས་ནག་པོ་དེ། And here's the brain. འདི་རེད་བ། མགོ་རུས། འདི་ནས། On this one, do you see any abnormality? And any problem with this brain? བྱས་ཙང་འདི་ནང་ལོགས་ལ་ཨ་ནི་གཅིག་གི་སྐྱོན་གྱི་ཆ་འདི་ནས་མཐོང་ཡ་འདུག་ཡ་ལ། ཧོ། This part right here. So this right here shows a problem on this side of the brain, which is very evident on this type of brain scan. བྱས་ཙང་ད་ཀླད་པ་དེའི་ནང་ལོགས་བལྟས་དུས་ཙམ་པ་དེ་ལ་ཨ་ནི་དཀར་པོ་ཆགས་འདུག་ད། བྱས་ཙང་འདི་སྐྱོན་ཤོར་བསྡད་པ་རྟགས་གནས་ཆགས་ཀྱི་ཡོད་རེད། བྱས་ཙང་ད་པར་འདི་ཚོའི་ཐོག་ནས་འདི་འདྲའི་གི་སྐྱོན་འདི་ཚོ་མཐོང་ཡོང་གི་རེད། So neurosurgeons can use this to see where is a tumor or where is there a damage to the brain. བྱས་ཙང་ད་ཀླད་པ་གཤག་བཅོས་བྱེད་མཁན་འདི་ཚོས་ཀྱིས་ཨ་ནི་གཅིག་གི་ད་ལྟ་པར་རྒྱག་སྟངས་འདི་བེད་སྤྱོད་བྱས་པའི་གི་ཐོག་ནས་ཀླད་པའི་ནང་ལོགས་སྐྱོན་ཤོར་སའི་གནས་དེ་ག་རེ་འདུག་ཨ་ནི་འདུག་སེ་ཁོང་ཚོས་མཐོང་ཐུབ་ཀྱི་ཡོད་རེད། But this type of brain image says nothing about how brain function. It only says something about brain anatomy. བྱས་ཙང་ད་དེ་འདྲའི་གི་པར་ལེན་བྱེད་སྟངས་འདིའི་གི་ཐོག་ནས་ཨ་ནི་ཀླད་པའི་གི་ཨ་ནི་ཆགས་བཀོད་ཀྱི་ཐོག་ལ་བཤད་ཐུབ་པ་མ་གཏོགས་ཀླད་པའི་གི་བྱེད་ལས་ཀྱི་ཐོག་ལ་ཨ་ནི་གང་ཡང་བཤད་ཐུབ་མ་རེད། And this was one of the first types of brain scans. བྱས་ཙང་ད་ཀླད་པ་པར་རྒྱག་སྟངས་ཀྱི་ཐབས་ལམ་གྱི་ནང་ལོགས་ནས་ཅིག་དང་པོའི་གི་གྲས་དེ་ཚོ་ཆགས་ཀྱི་ཡོད་རེད་དེ། Another type of brain scan looks at radioactive use of a chemical that's taken and how brain blood flow is distributed through the brain. བྱས་ཙང་ད་ཀླད་པ་པར་རྒྱག་སྟངས་གཞན་པ་གཅིག་གི་ཐོག་ནས་ད་ལྟ་ཨ་ནི་བྱེ་འཕྲུལ་གྱི་རླབས་ཟེར་ཡ་འདི་ཡོད་པའི་གི་ཨ་ནི་ད་རྫས་དེ་འདྲའི་བེད་སྤྱོད་བྱེད་ཀྱི་ཡོད་རེད། བྱས་ཙང་འདིའི་ནང་ལོགས་ལ་ཨ་ནི་ཀླད་པའི་གི་ནང་ལོགས་ལ་ཨ་ནི་ད་ནུས་པ་ག་འདྲས་བེད་སྤྱོད་བྱེད་ཀྱི་འདུག་ཁྲག་འཁོར་སྐྱོད་ག་འདྲས་བྱེད་ཀྱི་འདུག་འདི་ལྟ་གི་ཡོད་རེད། And in this particular kind of scan, a patient drinks a very low level of radioactive glucose. Glucose is the fuel that the brain uses. And so the parts of the brain that are using more fuel are more active in this, and that can be measured in this type of brain scan. བྱས་ཙང་འདིའི་ནང་ལོགས་ལ་ཨ་ནི་མངར་རྫས་ཡིན་པ་གང་ཞིག་ལ་འདིའི་ནང་ལ་བྱེ་འཕྲུལ་གྱི་ཨ་ནི་ད་རྫས་བླུགས་བཞག་རྒྱུ་རྫས་ནུས་པ་ཆུང་ཆུང་ཡོད་པ་དེ་འདྲས། བྱས་ཙང་ད་འདི་བཏུང་ཡོང་དུས་ཙམ་པ་ལ་ཨ་ནི་ མངར་རྫས་ཟེར་ཡ་དེ་ག་རེ་ཟེར་ལབ་ན་ཀླད་པའི་གི་ད་ཁོ་མེ་ཤིང་འགྲོ་དུས་རེད་བ། བེད་སྤྱོད་བྱས་ད་ཁོ་ནུས་པ་དེ་བྱས་ཙང་དེ་ཨ་ནི་བེད་སྤྱོད་ག་བ་བྱེད་ཀྱི་འདུག་ཨ་ནི་མང་ས་དེ་ལ་ཨ་ནི་ད་ལས་ཀ་བྱེད་བསྡད་ས་སྟོན་གྱི་ཡོད་རེད། བྱས་ཙང་དེའི་ཐོག་ནས་ཀླད་པའི་གནས་ག་བ་ལས་ཀ་བྱེད་ཀྱི་འདུག་དེ་མཐོང་ཐུབ་རེད། So the areas of the brain that are using more fuel, using more glucose, have the brighter colors. བྱས་ཙང་འདི་ལབ་དུས་ཙམ་པ་ལ་ཀླད་པའི་གནས་ཀྱི་ནང་ལོགས་ནས་ཨ་ནི་ལས་ཀ་མང་བྱེད་ས་འདི་ལབ་དུས་ཙམ་པ་ལ་མེ་ཤིང་བུད་རྫས་འདི་ཚོ་བེད་སྤྱོད་མང་བྱེད་ས་འདི་ཚོ་ལ་ཨ་ནི་ཁ་དོག་གསལ་ཡང་མཐོང་གི་རེད། And it's an artificial color that the computer uses just to show where there's more radioactive glucose. So the colors are just computer generated. བྱས་ཙང་ད་ཁ་དོག་དེ་ཚོ་ཨ་ནི་བཟོས་བཞག་རྒྱུ་ཅིག་རེད་བ། ག་ནས་བཟོས་པ་རེད་ལབ་ཡིན་མིན་ན་དེའི་ནང་ལོགས་ལ་གྱེན་འགྲོས་ཀྱི་ཨ་ནི་རྫས་མང་ཡོད་ས་དེ་ལ་ཨ་ནི་ཁ་དོག་གསལ་ཡང་མཐོང་ཡང་རྒྱུ་བཟོས་བཞག་ཡོད་རེད། And what's shown in this picture here is which parts of the brain are more active when someone hears words versus where someone is actually seeing words. And in this kind of goes to his question where he asked about different function of the brain and different thinking. This shows a good anatomical and physiological difference in language between someone hearing a word and someone actually seeing the word. བྱས་ཙང་ད་ཀླད་པ་འདི་གཉིས་ནང་ལོགས་ལ་བསྡུར་ཡོང་དུས་ཙམ་པ་ལ་ཨ་ནི་ལས་ཀ་བྱེད་སའི་གནས་དེ་མ་འདྲ་བ་ཆགས་ཀྱི་འདུག་བ། བྱས་ཙང་འདི་ག་རེ་ཟེར་ལབ་པ་ཡིན་ན་དང་པོ་དེ་ཨ་ནི་ཁྱེད་རང་གིས་ཨ་ནི་ཚིག་ཅིག་མཐོང་བའི་སྐབས་སུ་ལ་ཨ་ནི་ཀླད་པ་བྱེད་སའི་གནས་ཆགས་ཀྱི་ཡོད་རེད། གཉིས་པ་དེ་ཨ་ནི་འདི་འདྲའི་ཚིག་དེ་ཐོས་པའི་སྐབས་སུ་ལ་ཨ་ནི་ལས་ཀ་ག་བ་བྱེད་ཀྱི་ཡོད་མེད་འདི་གནས་དེ་སྟོན་གྱི་ཡོད་རེད། བྱས་ཙང་ད་འདི་ད་ཅི་ལས་ཀ་མ་འདྲ་མ་འདྲ་ལ་ཨ་ནི་ཀླད་པའི་གནས་ལས་ཀ་བྱེད་སའི་ས་ཁུལ་མ་འདྲ་མ་འདྲ་ཡོད་མེད་ཀྱི་དྲི་བ་ཅིག་ཡོད། བྱས་ཙང་འདི་ལས་ཀ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་འདིའི་ཐོག་ནས་ལས་ཀ་མ་འདྲ་བ་བྱེད་ཡོང་དུས་ཙམ་པ་ལ་ཨ་ནི་གཅིག་ཀླད་པའི་གི་ཆ་བགོས་ལབ་ཀྱི་རེད་བ། ད་འདི་དང་ཨ་ནི་གཅིག་འདིའི་ཐོག་ནས་ད་རྣམ་འགྱུར་མ་འདྲ་བ་སྟོན་སྟངས་དེ་ཆགས་ཀྱི་ཡོད་རེད། And it's possible that when we did the demonstration with the headset, because the high level of activity for hearing a word is pretty different, is much different than seeing a word. Maybe when we did that demonstration, if we had him hear words versus see words, maybe we could get that cube to do different things. བྱས་ཙང་ད་ད་ཅི་བརྟག་དཔྱད་ཞིག་བྱིན་ཟེར་རོ། ཨ་ནི་ཨམ་ཅོག་ཅིག་གོན་བྱས། བྱས་ཙང་ད་འདིའི་ཐོག་ནས་ཨ་ནི་ལས་ཀ་བྱེད་ཐུབ་ཡ་དེ་མ་འདྲ་བ་ག་བ་ལ་བརྟེན་ནས་བྱུང་བ་རེད་ཟེར་ལབ་པ་ཡིན་པས་ན་ཨ་ནི་ཚིག་ཐོས་ཡ་དང་ཨ་ནི་ཚིག་མཐོང་ཡ་གཉིས་ཀྱི་ཨ་ནི་ད་སྐབས་སུ་ལ་ཀླད་པའི་གི་ལས་ཀ་བྱེད་སའི་གི་གནས་མ་འདྲ་བ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཅི་བརྟག་དཔྱད་ཀྱི་གྲུབ་འབྲས་དེ་མ་འདྲ་བ་མཐོང་བྱུང་ཡོད་ཀྱི་རེད། Next. ཡོད་རེད། This one is called magnetic resonance imaging, which uses large magnets which orient hydrogen atoms in the brain. བྱས་ཙང་ད་འདི་ཨ་ནི་ཀླད་པ་པར་རྒྱག་ཡག་ཡང་ཐབས་ལམ་གཞན་པ་ཅིག་རེད། འདིའི་ནང་ལོགས་ལ་ཨ་ནི་ཁབ་ལེན་གྱི་ར་བ་ཨ་ནི་བེད་སྤྱོད་བྱེད་ཀྱི་ཡོད་རེད། ཁབ་ལེན་གྱི་ར་བ་བེད་སྤྱོད་བྱེད་པའི་ཐོག་ནས་ཨ་ནི་ཀླད་པའི་ནང་ལ་ཡོད་པའི་ད་ལྟ་ཨ་ནི་ཡང་རླུང་གི་རྡུལ་དེ་ཚོ་ཡང་ཁ་ཕྱོགས་སྒྲིག་སྟངས་ཅིག་གི་ཐོག་ནས་པར་ལེན་གྱི་ཡོད་རེད། And then actually radio waves are sent through this big machine, and it is able to recognize the differences between gray and white matter. དེ་ཚོ་ད་འདིའི་རྗེས་ལ་ཨ་ནི་ཅིག་འཕྲུལ་ཆས་འདིའི་ནང་ལོགས་ན་ཨ་ནི་བྱེས་འགྲོས་ཀྱི་ཨ་ནི་རླབས་དེ་འདྲ་བཏང་བའི་གི་ཐོག་ནས་ཨ་ནི་ཀླད་པའི་ནང་ལོགས་ལ་ད་ལྟ་ཀླད་ཆ་དང་ཨ་ནི་ཅིག་ད་ག་རེ་གནས་མ་འདྲ་ཆ་ཤས་མ་འདྲ་མ་འདྲ་ལོགས་ཀ་མཐོང་ཐུབ་ཀྱི་ཡོད་རེད། And this method is very, very safe. It doesn't require anybody to drink any radioactive material. The radio waves are completely safe, as far as we know. བྱས་ཙང་ད་འདིའི་ཐབས་ལམ་འདི་ཏིས་ཡག་པོ་ཆགས་ཀྱི་ཡོད་རེད། འདིའི་ནང་ལོགས་ལ་ནད་པ་ཚོས་ཀྱི་ཨ་ནི་བརྟག་དཔྱད་འདི་བྱེད་ཡ་ལ་ཨ་ནི་བྱེས་འགྲོས་ཀྱི་ཨ་ནི་རྫས་ཡོད་པའི་གི་ཨ་ནི་སྨན་དེ་འདྲ་བཏུང་དགོས་ཀྱི་ཡོད་མ་རེད། དེ་ག་ནང་བཞིན་འདི་ནང་ལ་བེད་སྤྱོད་བྱེད་བསྡད་ཡ་གི་ཨ་ནི་ད་ལྟ་ད་རེ་ཌི་ཡོ་གི་རླབས་དེ་ཚོ་ཨ་ནི་ད་ལྟ་བར་དུ་ང་ཚོ་ཤེས་ཚོད་བྱས་པ་ཡིན་པས་ན་ཨ་ནི་སྐྱོན་མེད་པ་ཆགས་བསྡད་ཀྱི་ཡོད་རེད། And those radio waves are picked up and can be reconstructed, and so you can make measurements and you can see every section of the brain in every different plane throughout the entire brain. བྱས་ཙང་ད་དེ་འདྲའི་གི་ཨ་ནི་ད་ལྟ་རེ་ཌི་ཡོ་གི་རླབས་དེ་ཚོ་ཚུར་ལེན་བྱས་ཨ་ནི་དེའི་ཐོག་ནས་ཨ་ནི་ཀླད་པའི་གི་གནས་མ་འདྲ་མ་འདྲ་ལ་ཨ་ནི་ད་གནས་སྟངས་ག་འདྲས་ཆགས་བསྡད་ཡོད་མེད་དེ་ཚོ་ཚང་མ་ཨ་ནི་མཐོང་ཐུབ་རེད། པར་ལེན་ཐུབ་རེད། And this is an image that you see with magnetic resonance imaging, where this is the cortex we talked about, this is the corpus callosum here, here's the thalamus, here's the brainstem, and here's this, you can actually see a very good picture of the spinal cord. བྱས་ཙང་ད་པར་འདི་ནང་བལྟས་པ་ཡིན་པས་ན་ད་ལྟ་ཁབ་ལེན་ར་བ་བེད་སྤྱོད་བྱས་བྱས་ཨ་ནི་པར་རྒྱག་སྟངས་འདིའི་ཐོག་ནས་པར་རྒྱག་བཞག་རྒྱུ་རེད། ད་འདུག་བལྟས་པ་ཡིན་པས་ན་ཀླད་པ་དེ་གཞུང་གཤགས་བྱས་ཨ་ནི་འདིའི་ནང་ལོགས་ད་ཉིད་ང་ཚོ་བཤད་བསྡད་ཡ་གི་ཀླད་ཤུན་ཟེར་ཡ་དེ་རེད། བྱས་ཙང་ད་འདི་ཀླད་ཟམ་ཟེར་ཡ་དེ་རེད། ཀླད་ཟམ་གྱི་འོག་ལ་ཨ་ནི་ཀླད་སྦུག་ཟེར་ཡ་དང་ཨ་ནི་དེ་ནས་མར་ཨ་ནི་ག་ལེ་ག་ལེ་བལྟས་པ་ཡིན་པས་ན་ཨ་ནི་ཀླད་པའི་གི་རྒྱས་ཞབས་ཨ་ནི་དེ་ནས་མར་འགྲོ་བ་ཡིན་པས་ན་ཨ་ནི་ད་ལྟ་རྒྱུངས་པ་ཟེར་ཡ་དེ་ཚོ་ཨ་ནི་ཡག་པོ་བྱས་ནས་མཐོང་ཐུབ་འདུག་ཨ། And this structure on the back is what? གང་རྒྱབ་ལོགས་ཆུང་ཆུང་ཞིག་འདུག་འདི་ག་རེ། Cerebellum. Cerebellum. Right, that's a cerebellum here. So you can see very good pictures. But this again is only anatomy. It doesn't say anything about function. བྱས་ཙང་ད་འདི་ཆ་ཆུང་ཆུང་བགོ་བཤའ་ད་འདི་ཀླད་ཆུང་ཟེར་ཡ་དེ་རེད་བ། བྱས་ཙང་ད་འུ་བལྟས་པ་ཡིན་པས་ན་འདི་ནང་ལོགས་ལ་ཀླད་པའི་གནས་མ་འདྲ་མ་འདྲ་འདི་ཚོ་གསལ་པོ་ཞེ་པོ་ཞིག་མཐོང་གི་འདུག་བ། ཡིན་པས་ན་འདི་ནང་ལོགས་ལ་ད་ཀླད་པའི་ཆ་བགོས་མ་གཏོགས་དབྱིབས་ཀྱི་འགྲོ་སྟངས་མ་གཏོགས་ཨ་ནི་བྱེད་ལས་ཀྱི་ཨ་ནི་རྣམ་པ་གང་ཡང་སྟོན་གྱི་ཡོད་མ་རེད་ཟེར་ཡང་། But it's possible to actually combine anatomy and function with something called functional magnetic resonance imaging. བྱས་ཙང་ད་འདི་འདྲའི་གི་ད་ལྟ་ཀླད་པའི་གི་ཨ་ནི་གཟུགས་བཀོད་དང་དེ་ག་ནང་བཞིན་བྱེད་ལས་ཨ་ནི་གཉིས་ཀ་སྟོན་པའི་གི་ཨ་ནི་ད་ཐབས་ལམ་བེད་སྤྱོད་བྱས་ཡོད་རེད། བྱས་ཙང་འདིའི་ནང་ལོགས་ལ་ཨ་ནི་functional MRI ལབ་དུས་ཙམ་པ་ལ་ཨ་ནི་ཅིག་བྱེད་ལས་བསྟན་པའི་གི་ཨ་ནི་ད་ཁབ་ལེན་གྱི་ནུས་པ་བེད་སྤྱོད་བྱས་ཀྱི་པར་རྒྱག་སྟངས་ཤེས་ཀྱི་ཡོད་རེད། So in this method, you're able to see not only the anatomy of the brain, but you can also see the areas of the brain which are more or less active. བྱས་ཙང་ད་འདིའི་ཐབས་ལམ་འདིའི་ཐོག་ནས་ཨ་ནི་ཁྱེད་རང་གི་ཀླད་པའི་གི་ཨ་ནི་གནས་འདི་ཚོ་ཨ་ནི་དབྱིབས་དང་བཀོད་པ་ག་འདྲས་སུ་ཡོད་པ་མཐོང་ཐུབ་པ་མ་ཡིན་པ་ཙམ་མ་ཡིན་པ། ཨ་ནི་ཀླད་པའི་གི་གནས་འདི་ཚོའི་གི་ནང་ལོགས་ནས་ཨ་ནི་ལས་ཀ་བྱེད་བསྡད་ས་ཡང་མིན་ན་ཨ་ནི་བྱ་བ་མང་ཤོས་བྱེད་བསྡད་སའི་གི་གནས་ག་བ་ག་བ་རེད་འདུག་དེ་ཚོ་མཐོང་ཐུབ་ཀྱི་རེད། And like in the PET scan, the areas that have the brighter colors just signify more activity. བྱས་ཙང་ད་འདི་སྔོན་ལ་ཨ་ནི་PET ཟེར་ཡག་གི་པར་རྒྱག་སྟངས་འདི་ནང་ལོགས་ནས་གཅིག་པ་ན་སྟོན་པ་ནང་བཞིན་འདིའི་ནང་ལོགས་ནས་ཨ་ནི་འོད་ཀྱི་ཨ་ནི་གསལ་ཆ་ཆེ་དེ་ཚོ་གི་ནང་ལོགས་ལ་ཨ་ནི་ལས་ཀ་མང་བྱེད་ཀྱི་ཡོད་སྟོན་གྱི་ཡོད་རེད། And this can be used mainly for experiments, not so much for diagnosing of disease. བྱས་ཙང་ད་འདི་ཕལ་ཆེ་བ་འདི་ཁོ་ཅིག་བརྟག་དཔྱད་དང་དེ་འདྲའི་ནང་ལ་བེད་སྤྱོད་བྱེད་ཀྱི་ཡོད་རེད་མ་གཏོགས་ན་ཚ་ངོས་འཛིན་ཡ་དེ་ཚོ་ལ་ཞེ་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་མ་རེད། But it requires that the person be placed in a big machine, that the head is still, and the machine is very, very, very noisy, very loud and noisy. བྱས་ཙང་ད་འདི་འདྲས་འདི་ཨ་ནི་མི་དེ་ཚོ་ཨ་ནི་ཅིག་འཕྲུལ་ཆས་ཆེན་པོ་ཅིག་ནང་ལོགས་ལ་མགོ་བླུགས་ནས་བསྡད་དགོས་ཡ། ད་ཨ་ནི་འགུལ་སྐྱོད་མ་བཏང་བྱས་བསྡད་དགོས་ཡ། ཨ་ནི་འཕྲུལ་ཆས་དེ་ཨ་ནི་ག་ལ་གང་འཚམ་སྐད་ཚ་བོ་ཡོད་རེད། And also, because it uses magnets, before you get into the room, you have to take off everything that has metal on it, because the magnet is very, very strong. དེ་ག་ནང་བཞིན་དེའི་ནང་ལོགས་ལ་ཁབ་ལེན་གྱི་ཨ་ནི་རླབས་བེད་སྤྱོད་བྱེད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁྱེད་རང་གི་ཨ་ནི་གཟུགས་པོའི་སྒང་ལ་ཡོད་པའི་གི་ལྕགས་ཀྱི་རིགས་དེ་ཚོ་ཚང་མ་ཕར་ཨ་ནི་བཀོག་དགོས་ཀྱི་ཡོད་རེད། མེད་པ་བཟོ་དགོས་ཀྱི་ཡོད་རེད། And the patient, of course, cannot be claustrophobic. Claustrophobic means? That means afraid of, it's a phobia of where people don't like to be in small spaces. I don't know what that phobia is called, but it's a fear of closed spaces. བྱས་ཙང་མི་ཁ་ཤས་ཡང་ཨ་ནི་ས་ཆ་ཆུང་ཆུང་ཅིག་ནང་ལ་བཞག་བཞག་དུས་ཙམ་པ་ལ་ཡང་སེམས་པ་འཁྲུག་འགྲོ་མཁན་གྱི་ན་ཚ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་གི་ཨ་ནི་ན་ཚ་ཡོད་མཁན་ཡིན་པས་ན་དེའི་ནང་ལོགས་ལ་འཛུལ་ཡ་ཡོད་མ་རེད། And some people, and that's why some people can't have it, because they can't go in this small space. བྱས་ཙང་འདི་ལ་མཚོན་པ་ལ་མི་ཁ་ཤས་ལ་ཨ་ནི་ད་ལྟ་ཐབས་ལམ་འདི་བེད་སྤྱོད་བྱེད་ཐུབ་ཡོད་མ་རེད། ཁོང་ཚོ་དེ་འདྲའི་གནས་ཆུང་ཆུང་ཅིག་གི་ནང་ལོགས་ལ་འཛུལ་ཐུབ་ཡོད་མ་རེད་བ། What's the next one? So there's many, many different techniques that are used to study brain activity in animals as well. བྱས་ཙང་ད་ཅིག་མི་དང་སེམས་ཅན་གྱི་ནང་ལོགས་ལ་ཨ་ནི་ཅིག་ད་གཤིས་སྤྱོད་ག་འདྲས་ཡིན་མིན་བརྟག་དཔྱད་བྱེད་ཡ་གི་ཨ་ནི་ད་ཐབས་ལམ་མང་པོ་ཞིག་བེད་སྤྱོད་བྱས་ཡོད་རེད། And one of them is called stereotactic surgery, because the brain, each individual place in the brain is located in about the same place in one species. A neuroscientist can target one area in many different animals because they know the brain in three dimensions. བྱས་ཙང་ད་སེམས་ཅན་གྱི་རིགས་མང་པོ་ཅིག་གི་ནང་ལོགས་ལ་ཨ་ནི་ཀླད་པའི་གི་ཆ་བགོས་བསྟན་ཡོང་དུས་ཙམ་པ་ལ་ཀླད་པའི་གི་གནས་བྱེ་བྲག་པ་གཅིག་ཡོད་སའི་གི་ཨ་ནི་ས་ཆ་འདི་ག་བ་ལ་གང་འཚམ་མང་ཆེ་ཨ་ནི་གཅིག་པ་ཆགས་བསྡད་ཡོད་རེད། བྱས་ཙང་འདི་གཅིག་པ་ཆགས་བསྡད་དུས་ཙམ་པ་ལ་ཀླད་པའི་གི་གནས་དེ་ག་རང་གི་ཐོག་ལ་ཨ་ནི་སེམས་ཅན་གྱི་རིགས་མ་འདྲ་བ་མང་པོ་ཅིག་གི་ནང་ལོགས་ལ་ཨ་ནི་ད་བལྟས་བྱས་ཨ་ནི་ད་བཅོས་ཐབས་དང་ད་བརྟག་དཔྱད་བྱེད་ཐུབ་ཡོད་རེད། So, because they know where different places are in the brain, they can selectively take out one part of the brain, they could stimulate that brain, they could put a drug in one individual part of the brain to see how that particular part of the brain and its connections work. བྱས་ཙང་འདི་ལབ་དུས་ཙམ་པ་ལ་ཨ་ནི་ཀླད་པའི་ནང་ལོགས་ལ་ཨ་ནི་གནས་འདི་ཚོ་ཁོ་ཐུན་མོང་མ་ཡིན་པའི་བྱེད་ལས་ཡོད་པའི་གནས་མ་འདྲ་མ་འདྲ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གནས་འདི་ཚོ་ཚོ་བཀོག་ཡག་དང་ཡང་ཨ་ནི་སྨན་དང་འདི་འདྲའི་རྒྱག་བྱས་ཨ་ནི་འདི་ཚོ་ལ་སྐུལ་མ་བཏང་ཡ་ཨ་ནི་འདི་འདྲའི་ཐོག་ནས་ཨ་ནི་གནས་ལོགས་ཀ་ལོགས་ཀ་ལ་ཨ་ནི་བརྟག་དཔྱད་ལོགས་ཀ་ལོགས་ཀ་བྱེད་ཐུབ་ཡོད་རེད། and the resulting behavior that results from those manipulations. བྱས་ཙང་ད་དེ་འདྲའི་གི་ཀླད་པའི་གནས་བྱེ་བྲག་པ་གཅིག་ལ་ཨ་ནི་འགྱུར་བ་བཏང་ཡོང་དུས་ཙམ་པ་ལ་ཐེ་གཏོགས་བྱེད་ཡོང་དུས་ཙམ་པ་ལ་ཨ་ནི་སེམས་ཅན་འདི་གི་གཤིས་སྤྱོད་ཀྱི་ནང་ལོགས་ལ་འགྱུར་བ་ག་འགྲོ་གི་འདུག་འདི་ལྟ་ཡ་ཡོད་རེད། Next one. Early, I think the first day, we talked about a couple famous patients in history. བྱས་ཙང་ཨ་ནི་དང་པོ་ཉིད་ལ་འགོ་བཙུགས་པའི་སྐབས་སུ་ལ་ཨ་ནི་ང་ཚོ་གཅིག་དབང་རྩའི་ཚན་རིག་ལོ་རྒྱུས་ནང་ལོགས་ལ་ཨ་ནི་གལ་ཆེ་བའི་གི་ཨ་ནི་ན་ཚ་ཁ་ཤས་སྐོར་ལ་བཤད་ཡིན་པ། དཔེ་ཁ་ཤས། And the other way that neuroscientists study the brain is by looking at people that have injury to particular parts of the brain. བྱས་ཙང་དབང་རྩའི་ཚན་རིག་པ་ཚོས་ཀྱིས་ཨ་ནི་ཀླད་པའི་སྐོར་ལ་ཤེས་རྟོགས་བྱེད་སྟངས་གཅིག་ག་རེ་ལབ་ཡིན་པ་ན་ཀླད་པ་སྐྱོན་ཡོད་མཁན་གྱི་ཨ་ནི་མི་ནད་པ་དེ་ཚོ་ལ་བལྟས་བྱས་ཨ་ནི་ཤེས་ཀྱི་ཡོད་རེད། And I mentioned this brain before. This is the patient that the only word he could say was the word tan. བྱས་ཙང་ད་ངས་ནད་པ་འདི་སྔོན་ལ་བཤད་ཡིན་པ། ནད་པ་འདི་གིས་ཨ་ནི་ཁ་ནས་བཤད་ཐུབ་ཡ་གི་ཚིག་གཅིག་ཡོད་པ་དེ་ཊེན་ཟེར་དེ་གཅིག་པོ་བཤད་ཐུབ་ཀྱི་ཡོད་རེད། And the injury was here. What lobe of the brain is this injury in? བྱས་ཙང་ཨ་ནི་སྐྱོན་ཤོར་སའི་གི་གནས་དེ་ཨ་ནི་དེ་ལ་ཆགས་བསྡད་ཡོད་རེད། འདི་ཀླད་པའི་གི་འདབ་མ་དང་ཀླད་པའི་ཤེལ་ཐོག་བརྩིས་པ་ཡིན་ན་ཤེལ་ག་འདི་རེད། འདབ་མ་ག་འདི་རེད། གཡོན་མ་དང་འདབ་ག་རེད། So the lobes of the brain, this is the line that marks is here. So this is one lobe. ད་འདི་ནས་བྱས་དོ། འདི་ཀླད་པའི་གི་འདབ་མ་བརྩིས་ན་ག་རེད། This is frontal lobe. Frontal lobe. So that's the frontal lobe on the right or the left side? གཡས་དང་གཡོན་ག་པར་འདུག། Left side. So this particular area is responsible for forming words. བྱས་ཙང་ཨ་ནི་གནས་བྱེ་བྲག་པ་འདི་ཨ་ནི་ཚིག་ཚུར་བཟོ་ཡ་ལ་ཨ་ནི་ལས་ཀ་བྱེད་ཀྱི་ཡོད་རེད། This patient could understand words because understanding of the words is actually back here. So he understood words, but he could not speak the words. ཨ་ནི་མི་འདི་གི་ནད་པ་འདི་གིས་ཨ་ནི་ཚིག་གི་གོ་དོན་རྟོགས་ཐུབ་ཀྱི་ཡོད་རེད། གོ་དོན་རྟོགས་སའི་གི་གནས་འདི་རྒྱབ་དེ་ལ་ཡོད། བྱས་ཙང་འདི་སྐྱོན་མི་འདུག་བ། ཡིན་པས་ན་ཚིག་ཚུར་བཤད་པ་མགོ་ཚོས་པ་ཡིན་པས་ན་ཕར་བཤད་ཐུབ་ཀྱི་ཡོད་མ་རེད་བ། བཟོ་ཐུབ་ཀྱི་ཡོད་མ་རེད་བ། So, unfortunately, people sustain damage to the brain in many different areas, and scientists can study the correlation between the damaged area of the brain and the resulting behavior. ད་མ་ལེགས་པ་གཅིག་ལ་མི་མང་པོ་གཅིག་ལ་ཨ་ནི་དེ་འདྲའི་གི་ད་ཀླད་པའི་གནས་མ་འདྲ་མ་འདྲ་སྐྱོན་ཤོར་བའི་དཀའ་ངལ་དེ་འཕྲད་བསྡད་ཀྱི་ཡོད་རེད། བྱས་ཙང་ད་ཚན་རིག་པ་ཚོས་ཀྱིས་ཨ་ནི་ནད་པ་དེ་ཚོས་ཀྱི་ཨ་ནི་སྐྱོན་ཤོར་སའི་གི་ཀླད་པའི་གི་གནས་དང་ཨ་ནི་ནད་པ་དེའི་ནང་ལོགས་ལ་ཨ་ནི་སྐྱོན་ཤོར་བའི་གི་ད་གཤིས་སྤྱོད་ཀྱི་རིགས་ག་རེ་འདུག་དེ་གཉིས་ཨ་ནི་མགོ་གཏུགས་བྱས་ཨ་ནི་ཕར་ཚུར་ཨ་ནི་དཔྱད་པ་བྱེད་ཀྱི་གོ་སྐབས་རག་གི་ཡོད་རེད། Next one. I mentioned this patient the first day as well. This is the poor man named Phineas Gage. བྱས་ཙང་ཨ་ནི་འདི་གི་དཔེ་དེ་སྔོན་མ་ངས་ཉི་མ་དང་པོ་ལ་བཤད་ཡིན་པ། ཁོ་ཕི་ནི་སི་གེ་ཇི་རེད་བ། And Phineas Gage was the one that suffered that railroad iron that went up through his head and out through his frontal lobe. བྱས་ཙང་ཨ་ནི་ནད་པ་འདི་ཁོ་རང་ད་ལྟ་རི་ལི་ལྕགས་ལམ་བཟོས་པའི་སྐབས་སུ་ལ་ལྕགས་རང་འདི་ལྕགས་ལམ་བཟོས་པའི་སྐབས་སུ་ལྕགས་རང་འདི་ཨ་ནི་མདུན་གདོང་པ་ལ་ཡར་འཁྱེར་བྱས་ཨ་ནི་མདུན་གྱི་ཀླད་ཤེལ་འཕྲོ་བརླག་ཕྱིན་ཡིན་པ་རེད་བ། And the rod actually also went through the frontal lobe, the same as that other patient that couldn't speak, but it missed the area that was responsible for language. བྱས་ཙང་ཨ་ནི་སྤྱིར་བཏང་ཁོ་རང་ཨ་ནི་མདུན་གྱི་ཀླད་ཤེལ་གྱི་ཐོག་ནས་འགྲོ་བ་རེད་ཕྱིན་པ་རེད། དེ་ཡིན་པས་ན་ཨ་ནི་ཁོ་རང་གི་ད་ལྟ་ཨ་ནི་མདུན་གྱི་ཀླད་ཤེལ་གྱི་ནང་ལོགས་ནས་ཨ་ནི་སྐད་ཆ་བཤད་ཡས་ཀྱི་གནས་འདི་ཨ་ནི་སྐྱོན་མ་ཤོར་བ་ལྷག་བསྡད་འདུག་བ། So this is a picture of him, and you can see it injured his eye. He was still able to speak and understand language, but his emotional behavior became very odd. བྱས་ཙང་ཁོ་རང་བལྟས་པ་ཡིན་པ་ན་ཨ་ནི་ད་ལྟ་པར་འདི་རེད། བྱས་ཙང་མིག་འདི་ཚོ་སྐྱོན་ཤོར་བསྡད་ཡོད་རེད། དེ་ནས་ཡང་འགྲོ་འདུག་བྱས་ཙང་ད་ཁོ་རང་ཨ་ནི་སྐད་ཆ་བཤད་ཐུབ་ཡ་དང་ཨ་ནི་གཞན་གྱིས་བཤད་པ་དེ་ཚོ་གོ་དོན་རྟོགས་ཐུབ་ཡོད་རེད། དེ་ཡིན་པས་ན་ཡང་ཁོ་འདི་ཐ་སྙད་དང་འབྲེལ་བའི་གི་ཨ་ནི་སེམས་ཚོར་གྱི་ཆ་འདི་ཨ་ནི་ཡོད་བསྡད་ཀྱི་ཡོད་མ་རེད་སྐོར་ལ། Next one. Okay. And one other technique that's used is brain mapping during surgery, where a surgeon, because we now know that the brain uses electricity, electricity can be used to map the brain. བྱས་ཙང་དེ་ག་ནང་བཞིན་ཨ་ནི་ཐབས་ལམ་གཞན་པ་ཅིག་ག་རེ་ལབ་ཡིན་པས་ན་ཨ་ནི་ཀླད་པ་འདི་ང་ཚོ་གི་ཨ་ནི་ས་བཀྲའི་ཐོག་ལ་ཕར་བཀོད་ཐུབ་རེད། ག་རེ་ལབ་ཡིན་པས་ན་ང་ཚོ་ག་རེ་ཤེས་ཀྱི་ཡོད་རེད་ལབ་ན་ཀླད་པའི་གི་གློག་བེད་སྤྱོད་བྱེད་ཀྱི་ཡོད་པ་ཧ་གོ་གི་ཡོད་རེད་བ། བྱས་ཙང་ད་གློག་བེད་སྤྱོད་བྱེད་པའི་ཐོག་ནས་ཨ་ནི་ཀླད་པའི་གི་བྱེད་ལས་དེ་ཚོ་མར་ས་བཀྲ་ལ་བཀོད་ཐུབ་རེད་ང་ཚོ། So this actually shows a picture during brain surgery. བྱས་ཙང་ཕར་ཕྱོགས་འདི་ཨ་ནི་གཅིག་གི་ད་ཀླད་པ་གཤག་བཅོས་བྱེད་པའི་སྐབས་སུ་བརྒྱབ་པའི་གི་པར་ཆགས་ཡོད་རེད། And you can see that this is the layer of tissue in between the skull and the brain that has to be opened, as well as the bone of the skull as well. བྱས་ཙང་ད་གཤག་བཅོས་བྱེད་པའི་སྐབས་སུ་ལ་ཨ་ནི་གཅིག་གི་ཨ་ནི་མགོ་རུས་འདི་གཤག་དགོས་པ་ཙམ་མ་ཡིན་པར་མགོ་རུས་དང་ཀླད་པ་གཉིས་ཀྱི་བར་ལ་ཡོད་པའི་གི་ཨ་ནི་ད་ལྟ་ཊི་ཤུ་ཟེར་གྱི་འདུག་ད་ཕུང་གྲུབ་ཀྱི་རིགས་མང་པོ་ཅིག་ཡོད་རེད། བྱས་ཙང་དེ་ཚོ་ཡང་ཨ་ནི་གཤག་དགོས་ཡོད་རེད། And a small probe can be used where a little bit of electrical current can be delivered directly to the brain. བྱས་ཙང་དེའི་སྐབས་སུ་ལ་ཨ་ནི་ཀླད་པ་རང་ལ་ཨ་ནི་གློག་ཆུང་ཆུང་དེ་འདྲ་བཏང་ཐུབ་རེད། བཏང་ཡ་ཡོད་རེད། And depending upon where the stimulation is made, the patient will say something or feel something, or some part of the body might also move. So the surgeon can map the function of the brain before any surgery is done. བྱས་ཙང་དེ་ལབ་དུས་ཙམ་པ་ལ་ད་ཀླད་པའི་གི་གནས་མ་འདྲ་མ་འདྲ་ལ་ཨ་ནི་གློག་འདུག་གཏུག་ཡོང་དུས་ཙམ་པ་ལ་ཨ་ནི་སྐབས་རེ་ཁོས་ཀྱི་སྐད་ཆ་འདྲ་བཤད་ཡ། སྐབས་རེ་ཨ་ནི་ཁོས་ཀྱི་ཨ་ནི་གཟུགས་པོའི་གནས་ག་བ་ཅིག་ལ་ཨ་ནི་རེག་པའི་གི་ཚོར་བ་སྐྱེ་ཡ། སྐབས་རེ་ཨ་ནི་གནས་ཆ་ཤས་གང་ཡང་རུང་བ་ཅིག་འགུལ་སྐྱོད་བཏང་ཡ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་ལབ་ཙམ་པ་ལ་ཨ་ནི་ག་བ་ག་ས་བཙུགས་བྱས་ཨ་ནི་གནས་དེ་གི་ཨ་ནི་བྱེད་ལས་ག་རེ་འདུག་དེ་གཤག་བཅོས་མ་བྱས་པའི་སྔོན་ནས་ཨ་ནི་ཧ་གོ་ཐུབ་ཀྱི་ཡོད་རེད། A new technology that does something very similar is called transcranial magnetic stimulation, using magnetic energy as opposed to electrical energy. བྱས་ཙང་ད་ཐབས་ལམ་གསར་བ་ཅིག་ག་རེ་ཡོད་རེད་ཟེར་ལབ་ཡིན་པས་ན། ཨ་ནི་ཀླད་པའི་གི་པགས་པ་དེ་གཤག་བྱས་ཨ་ནི་ནང་ལོགས་ད་ལྟ་སྐུལ་མ་བྱེད་ཡ་དེ་ཨ་ནི་གློག་གི་ཚབ་ལ་ཨ་ནི་ཁབ་ལེན་གྱི་ནུས་པ་བེད་སྤྱོད་བྱས་བྱས་ཨ་ནི་སྐུལ་མ་བྱེད་སྟངས་གསར་བ་ཅིག་ཡོད་རེད། And in this technology, it can be done completely from outside of the head. བྱས་ཙང་ད་དེ་གི་ཨ་ནི་ད་ལྟ་ཁོ་ཐབས་ལམ་འདི་ཨ་ནི་ཀླད་པའི་གི་ཕྱི་ལོགས་ནས་ཡང་བྱེད་ཐུབ་ཀྱི་ཡོད་རེད། Where a magnetic pulse is sent to stimulate the brain. And similar to electrical stimulation, if it's targeted to the correct location, you can actually get a person's arm to move, and if you move it, you can get a person's leg to move. So completely non-invasive. བྱས་ཙང་ད་འདི་མགོ་དང་དེ་ཚོ་གཤག་བྱས་ནང་ལོགས་ལ་འགྲོ་དགོས་ཀྱི་ཡོད་མ་རེད། བྱས་ཙང་འདི་ལ་ཚང་མ་ཕྱི་ལོགས་ནས་བྱེད་ཐུབ་ཀྱི་རེད། བྱས་ཙང་ད་ཕྱི་ལོགས་ནས་ཨ་ནི་ཁབ་ལེན་གྱི་རླབས་དེ་བཏང་ཡོང་དུས་ཙམ་པ་ལ་གནས་ག་བ་བཏང་ཡོད་པ་ཡིན་ན་གནས་དེ་དང་མཚུངས་པའི་གི་ཨ་ནི་ལས་ཀ་ཅིག་བྱེད་ཡོང་གི་རེད། ལག་པ་གཡུག་ཡོད་ནའི་རེད། རྐང་པ་གཡུག་ཡོད་ནའི་རེད། ག་རེ་ཅིག་བྱེད་ཀྱི་ཡོད་རེད། And do you remember when we talked about the cortex, we talked about how different parts of the brain have different sizes depending on how sensitive they are. བྱས་ཙང་ང་ཚོའི་ཀླད་པའི་གི་ཨ་ནི་ཕྱི་ཤུན་གྱི་སྐོར་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཕྱི་ཤུན་གྱི་ནང་ལོགས་ནས་ཨ་ནི་གནས་དེ་ཚོ་ཨ་ནི་ཆེ་ཆུང་མ་འདྲ་མ་འདྲ་ཡོད་རེད། སོ་སོ་སོ་བྱེད་ལས་མ་འདྲ་མ་འདྲ་ལ་དཔག་པའི་ཡོད་རེད་བཤད་ཡིན་པ། Remember, there's that strip of tissue which had that elongated man on it with different parts of the body being large or small. བྱས་ཙང་ཨ་ནི་གཅིག་གི་ཀླད་པའི་གི་ཨ་ནི་འདིའི་ནང་ལོགས་ནས་ཨ་ནི་པགས་པ་གཅིག་ནང་ལོགས་ནས་ཨ་ནི་མིའི་གི་ལུས་པོའི་གི་ཨ་ནི་ཚད་མ་འདྲ་མ་འདྲ་གནས་མ་འདྲ་མ་འདྲ་སྟངས་འཛིན་བྱེད་ཡ་གི་ཨ་ནི་མིའི་གི་པགས་པའི་གི་ཨ་ནི་པར་གྱི་ཡོད་པ་ས་ས་ཡིན་མ། Do you remember which part of the body had the most cortex involved with it? བྱས་ཙང་ང་ཚོ་གཟུགས་པོའི་གི་ཆ་ཤས་ཀྱི་ནང་ལོགས་ནས་ཨ་ནི་ཀླད་ཤུན་མང་ཤོས་ཨ་ནི་ཟ་སའི་གི་གནས་དེ་ག་རེ་འདུག་དྲན་གྱི་འདུག་ལགས། Mouth, face. Mouth had a large area. What other parts of the body had a large amount of cortex? Face. Face. གཞན་པ། Hands, hands. And I remember someone said that they thought that the hand was more sensitive than the fingers. I remember someone saying that. བྱས་ཙང་ཁ་ཤས་གཅིག་ལབ་སོང་བསམ་སོང་། ཨ་ནི་ལག་པའི་གི་ནང་ལོགས་ནས་ལག་མཐིལ་དང་ཨ་ནི་མཛུབ་གུ་བརྩིས་པ་ཡིན་ན་མཛུབ་གུ་དེ་ཨ་ནི་ཚོར་བ་སྐྱེན་ཡང་ཡོད་ས་རེད་ལབ་མཁན་བྱུང་སོང་། And so what we're going to do now is everyone is going to map someone else's brain. བྱས་ཙང་ད་ང་ཚོ་ག་རེ་བྱས་ཡིན་ལབ་ཡིན་པས་ན་ཨ་ནི་ང་ཚོ་ཚང་མ་ཨ་ནི་རོགས་པ་གཞན་པ་ཅིག་གི་ཀླད་པ་དེ་ས་ཁྲའི་ནང་ལ་མར་བཀོད་ཀྱི་ཡིན་ད། And we're going to do this with an experiment that I believe was at the Einstein group, that they did it very, very quickly with toothpicks. བྱས་ཙང་དེའི་བརྟག་དཔྱད་དེ་སྤྱིར་བཏང་ཨའིན་སི་ཊན་གུ་རུབ་ཀྱི་ད་ལྟ་ཁ་སང་སྡེ་ཚན་གྱི་འཛིན་གྲྭའི་ནང་ལོགས་ལ་ཕལ་ཆེར་མགྱོགས་པོ་བྱས་བྱས་བརྟག་དཔྱད་དེ་ཅིག་བྱས་སོང་། And everyone is going to get toothpicks, and everyone is going to get some tape. མི་ཚང་མ་ལ་ཨ་ནི་ད་ལྟ་སོ་འཁྲུ་ཡག་གི་ཤིང་སོ་ཤིང་རག་གི་རེད། དེ་ག་ནང་བཞིན་ཨ་ནི་ད་ལྟ་དེ་སྦྱར་ཆས་དེ་རེ་རེ་རག་གི་རེད། And what you're going to do is you're all going to become neurologists. ད་ཁྱེད་རང་ཚོ་ཚང་མ་ཨ་ནི་འདིར་ད་དབང་རྩའི་ཚན་རིག་པ་བྱེད་ཡ་རེད་ད། And you're going to make two-point discrimination testers. བྱས་ཙང་ཨ་ནི་འདི་འདྲའི་གི་ཨ་ནི་རྩེ་གཉིས་ཡོད་པའི་གི་ཨ་ནི་ད་ཡོ་བྱད་ཅིག་བཟོ་དགོས་རེད། And you're going to map your skin, which maps to the amount of tissue in your brain devoted to different parts of your body. བྱས་ཙང་ད་ཁྱེད་རང་གི་གཟུགས་པོའི་གི་པགས་པ་མ་འདྲ་མ་འདྲ་གནས་མ་འདྲ་མ་འདྲ་ལ་ཡོད་པའི་གི་པགས་པའི་ཐོག་ལ་ཨ་ནི་ཀླད་པའི་གི་རྒྱ་ཁྱོན་ག་ཚོད་ཅིག་ཨ་ནི་ཟ་གི་ཡོད་མེད་འདི་ད་ཚད་འཇལ་དགོས་རེད། ས་བཀྲ་བཀོད་དགོས་རེད། So make a couple different of these where the tips are close together, but also make a few where they are further apart. བྱས་ཙང་ད་འདི་འདྲའི་ཁ་ཤས་ཤིག་བཟོ་དགོས་རེད། ཨ་ནི་དང་པོ་ངེད་ལ་ཨ་ནི་ད་ལྟ་ཤིང་གི་རྩེ་འདི་གཉིས་གཉིས་བར་གྱི་རྒྱང་ཐག་དེ་ཐུང་ཐུང་ཡིན་པ། ཨ་ནི་འདི་ནས་འདི་ལས་ཏིས་ཆེ་ཡ་ཡོད། ཨ་ནི་ཆེ་ཆུང་མ་འདྲ་བ་ཁ་ཤས་ཤིག་བཟོ་དགོས་རེད། And if you have your rulers, you can also measure the distance between two. When someone can say that, "Yes, I feel two," versus, When they say, when this feels like one. བྱས་ཙང་ཁྱེད་རང་ཚོ་ཐིག་ཤིང་ཡོད་ན་ཐིག་ཤིང་གི་མར་བེད་སྤྱོད་བྱས་ནས་རོ། ཨ་ནི་འདི་གི་རྒྱང་ཐག་དེ་ག་ཚོད་བྱེད་དུས་ཙམ་པ་ལ་ཨ་ནི་གཅིག་ནས་གཉིས་ཆགས་ཀྱི་འདུག་ལབ་ཀྱི་འདུག། So with these testers, start when they're almost close together, and make sure that when you touch, touch both points at the same time. Don't give any clues if you touch them at different times. བྱས་ཙང་ཨ་ནི་རྩེ་གཉིས་དེ་དང་པོ་ཉིད་ལ་འགོ་བཙུགས་དུས་ཙམ་པ་ལ་ཐག་ཉེ་བོ་བྱས་ནས་འགོ་བཙུགས། དེ་ག་ནང་བཞིན་ཨ་ནི་འདི་མར་པགས་པའི་སྒང་ལ་ཐུག་ཡོང་དུས་ཙམ་པ་ལ་ཐུག་སྟངས་དེ་རྩེ་གཉིས་ཀ་དུས་མཉམ་དུ་ཐུག་རེད། འདི་མ་གཏོགས་དང་པོ་ཀྱོག་ཀྱོག་ད་ཅིག་བྱས་ནས་ད་འདི་མ་ཚོར་བ་ཡིན་པས་ན་གཉིས་ཡོད་ས་རེད་བསམ་ཡས་ཀྱི་གོ་བརྡ་དེ་འདྲས་སྤྲད་ཡ་ཡོད་མ་རེད། So start when they're together, and then try this one, and then move it apart a little bit, and then try it like that, and then move it apart a bit more, and try it again, move it apart even a bit more, and try it again. And when someone says that, yes, I could feel two points, measure with a ruler the distance where someone says, yes, I feel two points. བྱས་ཙང་དེ་ཙམ་པ་ད་ཆུང་ཆུང་ནས་འགོ་བཙུགས་རོགས། རིང་རུ་རིང་རུ་རིང་རུ་འགོ་བཙུགས་ཕར་བཟོས་བྱས་ཨ་ནི་མཐའ་མ་ཨོ་ད་གཉིས་འདུག་གཉིས་ཚོར་གི་འདུག་ཟེར་ཡ་མཚམས་ཅིག་སླེབས་རོགས། འདི་སླེབས་དུས་ཙམ་པ་ལ་འོ་འདིའི་རྒྱང་ཐག་དེ་ག་ཚོད་རེད་འདུག་ཐིག་ཤིང་སྒང་ལ་ཚད་འཇལ་བྱས་ཨ་ནི་མར་ཁྲིད་ཤོག་དཔེ་བཞག་ན་མཛུབ་གུ་སྒང་ལ་ཡིན་ན་ཨ་ནི་མཛུབ་གུ་སྒང་ལ་ཨ་ནི་གཉིས་ཚོར་ཡ་གི་རྒྱང་ཐག་འདི་ཨ་ནི་སེན་ཊི་མི་ཊར་ག་ཚོད་ཡིན་ན་འདི་མར་ཁྲིད་ཤོག། So let's try fingertips. We can try the back of the hand. We can maybe try the arm. You can try the neck, maybe the leg. And be careful because these are sharp. Be very careful on the face. བྱས་ཙང་ད་དང་པོ་ཉིད་ལ་མཛུབ་གུ་སྒང་ལ་དེ་འདི་ནས་པགས་པ་རྒྱབ་ལོགས་དེ་ནས་གདོང་པ་དོ་བ་དང་མཇིང་པ་དོ་བ་དང་ཨ་ནི་ག་པར་བཙུགས་ས་རག་ན་བཙུགས་རོགས་གྱིས། ཡིན་ནའི་གདོང་པ་ལ་བཙུགས་དུས་ཙམ་པ་ག་ལེ་ག་ལེ་བྱེད་མི་ཤེས་རྩེ་རྣོ་བོ་དོ་ཤ་ཕིག་ཡོང་། So again, fingers, hand, arm, maybe the leg, maybe the back of the neck, and then write it down in your books, and then we'll make a list up on the board like we did with the other one. ད་འགོ་ཚུགས་ས་དེ་ལ་དེ་ལ་དཔུང་པ་ལ་མཇིང་པ་ལ་རྒྱབ་དང་བརླ་ཤ་ག་པར་ཅིག་ཡིན་ན་བྱེད་ཤོག་བྱས་ཚར་བའི་རྗེས་ལ་ཨ་ནི་ང་ཚོ་འདི་སྒང་ལ་ཨ་ནི་རྒྱང་ཐག་དེ་ག་ཚོད་རེད་འདུག་མ་ཨ་ནི་བང་དེ་ནས་བྲིས་ཀྱི་ཡིན་ད། This one is going to be face. If you have some of your data, you can start putting your data on the board if you're ready. So if we look at these data, དེ་ལ་ཚོ། དེ་ལ་བལྟས་པ་ཡིན་པས་ན། And we won't do an average like we did on the other experiment, but when you look at the general trend of these data, what is most apparent? བྱས་ཙང་ད་སྤྱིར་བཏང་ཁ་སང་སྔོན་མ་ང་ཚོ་ཅིག་བརྟག་དཔྱད་སྐབས་བྱས་པ་ནང་བཞིན་ཨ་ནི་གྲངས་ཀ་འདི་ཚོ་ཚང་མའི་གི་ཆ་སྙོམས་ཀྱི་གྲངས་ག་ཚོད་རེད་འདུག་དེ་ཨ་ནི་ཚད་ནས་འདུག་ལྟ་བསྡད་མེད། ཡིན་པས་ན་ཨ་ནི་འདི་གང་ལྟར་སྤྱིར་བཏང་གི་འགྲོ་སྟངས་འདུག་སེ་བལྟས་ཡོང་དུས་ཙམ་པ་ལ་ཨ་ནི་མངོན་གསལ་དོད་ཤོས་ཀྱི་ཨ་ནི་འགྲོ་སྟངས་གཅིག་ག་རེ་ཆགས་བསྡད་འདུག་So the fingers were very sensitive. And the face. And I saw this group over here actually tested their back, and the distance was almost, you needed to be almost this distance to be able to tell that it was two. བྱས་ཙང་ད་ལག་པ་དང་གདོང་པ་དེ་ཚོ་ཨ་ནི་ཚོར་བ་སྐྱེན་པོ་འདུག་ཨ། ཁྱད་པར་དེ་ཨ་ནི་རྒྱབ་ལ་མི་ཁོང་ཚོ་སྡེ་ཚན་དེ་གི་རྒྱབ་ལ་བཙུགས་ཏེ་ཤ་བརྟག་དཔྱད་བྱས་སོང་། རྒྱབ་བཙུགས་དུས་ཙམ་པ་ལ་རྒྱང་ཐག་འདི་ཙམ་ཡོད་པ་ཡིན་པས་ན་ཚོར་ཐུབ་མི་འདུག་ད་ཚོར་ཡག་འདི་ཙམ་སྒུག་འདུག And that's because of two factors. One is in the back, you have fewer receptors for touch, and you have less cerebral cortex devoted to that part of your body. ད་འདི་གནས་སྟངས་གཉིས་ཀྱི་ཆ་ནས་ཆགས་ཀྱི་ཡོད་རེད། ག་རེ་ཟེར་ལབ་པ་ཡིན་ན་དང་པོ་དེ་ཨ་ནི་རྒྱབ་ལ་ཁྱེད་རང་གི་ད་ལྟ་ཨ་ནི་ཚོར་བྱེད་ཀྱི་དབང་རྩ་དེ་ཉུང་ཉུང་མི་ཞིག་ཡོད་མ་རེད། དེ་ག་ནང་བཞིན་ཨ་ནི་འདི་དང་འབྲེལ་བའི་གི་ཀླད་པའི་གི་ཨ་ནི་ད་ལྟ་ཤུན་པགས་ཀྱི་ནང་ལོགས་ལ་ཡིན་པས་ན་ཨ་ནི་རྒྱབ་ཀྱི་ཨ་ནི་ཚོར་བྱེད་དབང་རྩ་དང་འབྲེལ་བ་ཡོད་པའི་གི་ཀླད་པའི་གི་གནས་ཆུང་ཆུང་ཞིག་མི་ཞིག་ཡོད་མ་རེད། And I think that's a good transition between what we were just doing about mapping the brain and talking about our senses. བྱས་ཙང་ད་འདི་ཨ་ནི་ད་ལྟ་ང་ཚོའི་གི་ཨ་ནི་ཀླད་པ་ས་ཁྲ་བཀོད་ཡ་དང་ཀླད་པའི་གི་བྱེད་ལས་ས་ཁྲ་བཀོད་ཡ་དང་དེ་ག་ནང་བཞིན་ད་ཚོར་བ་དང་ཚོར་བའི་སྐོར་ལ་སྐད་ཆ་བཤད་ཡ་གཉིས་བར་ལ་ད་འབྲེལ་མཚམས་དེ་ཆ་ཏག་ཏག་ཆགས་ཀྱི་འདུག And what I hope to do in the next few lectures is talk about, we'll start with vision, and then we'll talk about hearing, and then we'll talk about touch, and I don't know if we'll finish everything, but we'll talk about the chemical senses as well. བྱས་ཙང་འདི་ལབ་ཙམ་པ་ལ་ཨ་ནི་ད་འདི་རྗེས་སློབ་ཚན་གྱི་ནང་ལོགས་ལ་ཨ་ནི་དང་པོ་འགོ་བཙུགས་ཡ་དེ་ཨ་ནི་གཟུགས་བྱས། ཨ་ནི་དེ་ནས་སྒྲ་བྱས། དེ་ནས་རེག་བྱ་བྱས། ཨ་ནི་གལ་སྲིད་དུས་ཚོད་བྱུང་བ་ཡིན་པས་ན་ཨ་ནི་ད་རྫས་ཀྱི་ཨ་ནི་ད་ལྟ་ཚོར་བ་གཉིས་ཡོད་རེད་བ། ཨ་ནི་ལྕེ་དང་སྣ་དེ་གཉིས་སྐོར་ལ་སྐད་ཆ་བཤད་ཀྱི་ཡིན། And just like in our skin, where we have many different receptors, in all of our senses we have special structures that detect energy from the outside world. བྱས་ཙང་ད་ཐེངས་ཀྱི་ཨ་ནི་ང་ཚོ་ཅིག་རེག་བྱ་ལ་ཨ་ནི་རེག་བྱེད་ཀྱི་ཨ་ནི་ད་ལྟ་དབང་རྩའི་ཕྲ་ཕུང་རིགས་མ་འདྲ་བ་འདུག་བ། བྱས་ཙང་དེ་ག་ནང་བཞིན་ད་གཟུགས་སྒྲ་དྲི་རོ་རེག་བྱ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཨ་ནི་དེ་འདྲའི་གི་ཨ་ནི་དབང་པོ་རེ་རེ་གི་ནང་ལོགས་ལ་ཨ་ནི་ཕྱིའི་གི་ཁོར་ཡུག་གི་གནས་ཚུལ་ཚོར་ཐུབ་མཁན་ལེན་ཐུབ་མཁན་གྱི་ཨ་ནི་ཆ་ཤས་དབྱིབས་མ་འདྲ་མ་འདྲ་དེ་འདྲ་ཡོད་བསྡད་ཀྱི་ཡོད་རེད། And these receptors that we have for our various senses are connected to nerve cells, which take that information from the peripheral nervous system and send it into the central nervous system. བྱས་ཙང་ད་དེ་ཚོ་ཨ་ནི་སྣེ་ལེན་གྱི་ཕྲ་ཕུང་ཆགས་ཀྱི་རེད་བ། བྱས་ཙང་སྣེ་ལེན་གྱི་ཕྲ་ཕུང་དེ་ཚོ་ག་པར་མཐུད་བསྡད་ཡོད་རེད་ལབ་ཡིན་པས་ན་ཨ་ནི་དབང་རྩ་ལ་མཐུད་བསྡད་ཡོད་རེད། བྱས་ཙང་དབང་རྩའི་གི་ཨ་ནི་ད་ལྟ་ཨ་ནི་ད་ལྟ་སྣེ་ལེན་ཕྲ་ཕུང་ནས་སླེབས་པའི་གི་གནས་ཚུལ་དེ་ཚོ་དབང་རྩའི་གི་བརྒྱུད་ནས་ཨ་ནི་མཐར་གནས་དབང་རྩའི་མ་ལག་ཟེར་ཡ་འདི་དང་དེ་ནས་མཐར་གནས་དབང་རྩའི་མ་ལག་ནས་ཨ་ནི་དབུས་དབང་རྩའི་མ་ལག་ལ་ཡར་བརྡ་བཏང་གི་རེད། And each of these receptors in our body is specialized to detect a special type of energy. བྱས་ཙང་ད་དེ་འདྲའི་གི་ཨ་ནི་ད་ལྟ་ཚོར་སྐྱེན་གྱི་ཨ་ནི་ཕྲ་ཕུང་དེ་ཚོ་རེ་རེ་ཨ་ནི་ཕྱི་ལོགས་ཀྱི་ཨ་ནི་གནས་ཚུལ་མ་འདྲ་བ་རེ་རེ་ཨ་ནི་ཚོར་ཐུབ་མཁན་ལ་སོ་སོ་སོ་གི་ཐུན་མོང་མ་ཡིན་པའི་གི་ད་ནུས་པ་ཡོད་དེ་ངེས་ཆགས་ཀྱི་ཡོད་རེད། བྱེད་ལས་ཡོད་དེ་ངེས། So these are just what some of those receptors look like for that energy. These are important for vision and seeing. This is a receptor in our ear for hearing. Taste, of course, is on our tongue and in the back of our mouth. Smell is in the top of our nose. And touch throughout all of our skin of our body. བྱས་ཙང་ད་འདི་གཉིས་དེ་ག་རེ་ཟེར་ལབ་པ་ཡིན་ན་ཨ་ནི་མཐོང་བྱེད་དང་འབྲེལ་བ་ཡོད་པའི་གི་ཨ་ནི་སྣེ་ལེན་ཕྲ་ཕུང་ཆགས་བསྡད་ཡོད་རེད། མཐོང་བྱེད་ཀྱི་ཨ་ནི་གནས་ཚུལ་ལེན་ཐུབ་མཁན། བྱས་ཙང་ད་འདི་ཨ་ནི་སྒྲ་གི་གནས་ཚུལ་ལེན་ཐུབ་མཁན་གྱི་ཨ་ནི་ད་ལྟ་སྣེ་ལེན་ཕྲ་ཕུང་། དེ་ག་ནང་བཞིན་ཨ་ནི་རོ་གི་ད་འདི་ལྕེ་ལེ་དང་ཨ་ནི་ཁ་གི་ནང་ལོགས་ལ་ཡོད་རེད། རོ་གི་གནས་ཚུལ་ལེན་ཐུབ་མཁན། དེ་ག་ནང་བཞིན་དྲི་གི་ཨ་ནི་གནས་ཚུལ་ལེན་ཐུབ་མཁན། དེ་ག་ནང་བཞིན་རེག་བྱ་གི་གནས་ཚུལ་ལེན་ཐུབ་མཁན། ཨ་ནི་སྣེ་ལེན་ཕྲ་ཕུང་མ་འདྲ་བ་འདི་གཉིས་གཉིས་ཆགས་ཡོད་རེད། And when these are activated by external stimulation, by external energy, they send those action potentials, those electrical signals that we talked about, to the brain, where the brain must make sense of it. བྱས་ཙང་ད་དེ་ཚོ་ཚང་མ་ཨ་ནི་དང་པོ་ཉིད་ལ་སྐུལ་མ་དེ་ག་བ་ནས་ཡོང་གི་ཡོད་རེད་ལབ་ཡིན་པ་ན་ཕྱིའི་ཁོར་ཡུག་ནས་ཨ་ནི་ནུས་པ་མ་འདྲ་མ་འདྲ་གི་ཨ་ནི་སྐུལ་མ་དེ་བཏང་གི་ཡོད་རེད་བ། སྐུལ་མ་བཏང་བའི་གི་གནས་ཚུལ་དེ་ཨ་ནི་དེ་ནས་དབང་རྩའི་ཕྲ་ཕུང་གི་བརྒྱུད་ནས་ཨ་ནི་ག་བ་ལ་བཏང་གི་ཡོད་རེད་ལབ་ཡིན་པ་ན་ཨ་ནི་ཀླད་པ་ལ་ཡར་འགྲོ་གི་ཡོད་རེད། བྱས་ཙང་ད་འགྲོ་སྟངས་དེ་ག་འདྲས་ལབ་པ་ཡིན་པ་ན་ཨ་ནི་ཁ་སང་ད་ལྟ་བྱེད་ལས་ནུས་སྟོབས་ཟེར་ཡ་ཨ་ནི་གློག་གི་བརྡ་ཐོག་ནས་འགྲོ་སྟངས་ཅིག་ཡོད་ཀླད་པར། བྱས་ཙང་འགྲོ་སྟངས་དེ་ག་རང་རེད། And different animals have different numbers of receptors to detect energy, which is adapted for who they are and where they live. བྱས་ཙང་ད་སེམས་ཅན་མ་འདྲ་མ་འདྲ་ལ་ཨ་ནི་དེ་འདྲའི་གི་ཨ་ནི་ད་ལྟ་ སྣེ་ལེན་གྱི་ཕྲ་ཕུང་དེ་ཚོ་དབང་པོ་ལྔའི་ནང་ལ་སྣེ་ལེན་གྱི་ཕྲ་ཕུང་དེ་ཚོ་མ་འདྲ་མ་འདྲ་ཡོད་རེད། མ་འདྲ་མ་འདྲ་ཡོད་དགོས་ཡ་དེ་སེམས་ཅན་དེ་གནས་ས་ག་བ་ཡིན་མིན། སེམས་ཅན་དེ་སུ་ཡིན་མིན། དེ་གི་ཨ་ནི་ཁོར་ཡུག་ལ་བརྟེན་ནས་སོ་སོ་སོ་གི་ཨ་ནི་ད་དབང་པོའི་ནང་ལོགས་ལ་སྣེ་ལེན་ཕྲ་ཕུང་གྲངས་མ་འདྲ་བ་ཡོད་རེད། And we sometimes think as humans that we're always better than other animals. But other animals can do things with their senses that humans can't do, or they can do much better than humans can do. བྱས་ཙང་ནམ་རྒྱུན་ཡིན་པས་ན་ཨ་ནི་ཅིག་ད་ཚོར་བའི་གི་བྱེད་ལས་ཀྱི་ཆ་ནས་ཨ་ནི་འགྲོ་བ་མི་ཟེར་ཡ་འདི་ཨ་ནི་ཁོ་ཅིག་ཡ་དྲག་ཤོས་ཅིག་ཡིན་ཡག་ཅིག་ཡིན་བསམ་བསྡད་ཡ་ཡོད་རེད། བྱས་ཙང་དེ་འདྲའི་ཆགས་བསྡད་ཀྱི་ཡོད་མ་རེད། ཁོ་ཨ་ནི་ཚོར་བའི་གི་ཨ་ནི་ལས་ཀ་མ་འདྲ་བ་ཁ་ཤས་ཨ་ནི་ང་ཚོ་ལས་ཡག་གི་སེམས་ཅན་གཞན་པ་ཡོད་བསྡད་ཀྱི་ཡོད་རེད། So, for example, what animal is that? སེམས་ཅན་དེ་ག་རེ། It's a cat. What can a cat do with its senses that they can do better than humans can do? བྱས་ཙང་ད་དབང་པོའི་གི་ཐོག་ནས་དབང་པོའི་གི་བྱེད་ལས་ཀྱི་ཐོག་ནས་དབང་ཚོར་གྱི་བྱེད་ལས་ཀྱི་ཐོག་ནས་ཨ་ནི་མི་ལས་ལྷག་ཞི་མི་གིས་བྱེད་ཐུབ་ཡ་ག་རེ་ཡོད་རེད། འཇམ། Vision. So they can see in low light better than humans. What else can they do better than humans? བྱས་ཙང་འོད་ཉུང་བའི་གི་ཁོར་ཡུག་གི་ནང་ལོགས་ལ་མིག་ང་ཚོ་ལས་ཡག་མཐོང་ཐུབ་ཀྱི་རེད་བ། གཞན་པ་ག་རེ་མཐོང་ཐུབ་རེད། ག་རེ་བྱེད་ཐུབ་རེད། འཇམ། So they can smell better. What other sense do they have that's better than humans? དྲི་མ་ང་ཚོ་ལས་ཡག་ཡོད་རེད་བ། བྱས་ཙང་ད་དབང་པོ་ལྔའི་བྱེད་ལས་ལ་འོར་ད་ད་ལྟ་བྱས་ཙང་འདི་ནང་ལོགས་ནས་ཨ་ནི་ང་ཚོ་ལས་ཡག་གཞན་པ་གཅིག་ག་རེ་ཡོད་རེད། གཉིས་ཆགས་སོང་སོ། སྒྲ། Sound. So they could hear sounds that we don't know are there without special equipment. བྱས་ཙང་དེ་ག་ནང་བཞིན་ཨ་ནི་ང་ཚོ་གི་ཨམ་ཅོག་གི་ཨ་ནི་གོ་མ་ཐུབ་ཡ་གི་ཨ་ནི་སྒྲ་དེ་ཚོ་གོ་ཐུབ་ཡ་གི་དེ་ནུས་པ་ཡོད་རེད། And what's this animal here? འདི་ག་རེ། སེམས་ཅན་འདི། Butterfly. What can a butterfly do with its senses better than humans? Senses, not motor, but sensory. བྱས་ཙང་དེ་འགུལ་སྐྱོད་ཀྱི་སྐད་ཆ་བཤད་ཡོད་མ་རེད་ད། ད་ལྟ་དབང་པོ་ལྔའི་ཚོར་བ་ཚོར་སྟངས་ཤིག་འདུག་ཨ། དེ་ཚོར་སྐྱེས་དབང་པོ་ལྔའི་ནང་ལོགས་ནས་ང་ཚོ་ལས་ཡག་ལས་ཀ་བྱེད་ཐུབ་མཁན་ཁོང་ཚོ་ལ་ག་རེ་ཡོད་རེད། Smell, smell. Smell, yes. They can detect very small taste or they have a chemical sense. They can detect chemicals in the air that we don't even know exist. Very low concentrations of chemicals that we can't detect. ཁོང་ཚོས་ཀྱིས་ང་ཚོས་ཀྱིས་ཡོད་པ་ཁོ་རང་ཧ་གོ་མ་ཐུབ་ཡ་གི་ཨ་ནི་རླུང་ཁམས་ཀྱི་ནང་ལོགས་ལ་ཨ་ནི་རྫས་དེ་འདྲས་ཡོད་པ་ཟིན་ཐུབ་རེད། ཚོར་ཐུབ་རེད། And another interesting thing about butterflies is they actually have taste receptors on their feet. And all I can say is I'm glad that I don't have taste receptors on my feet, but butterflies do. བྱས་ཙང་ད་དུང་ཁོང་ཚོའི་གནས་ཚུལ་ལ་ཨ་ནི་ཡ་མཚན་པ་ཅིག་ག་རེ་ཡོད་རེད་ལབ་ཡོང་ན། ཁོང་ཚོའི་གི་ཨ་ནི་ད་ལྟ་དྲི་ཚོར་བྱེད་ཀྱི་སྣེ་ལེན་ཕྲ་ཕུང་དེ་ཚོ་རྐང་ལག་དེ་ཚོ་སྒང་ལ་ཡོད་རེད། བྱས་ཙང་ཨ་ནི་ཁོང་ཚོ་ལ་རྐང་ལག་སྒང་ཚོར་ཐུབ་རེད། བྱས་ཙང་ང་རང་གི་རྐང་པའི་སྒང་ལ་དྲི་ཚོར་བྱེད་ཀྱི་ཨ་ནི་སྣེ་ལེན་ཕྲ་ཕུང་དེ་ཚོ་མེད་པ་སྟབས་ཡག་ཤག་གཞན་པ་ང་ལ་དྲི་མ་ཚོར་ས་ཡོད། And what's this animal here? འདི་ག་རེད། Shark, shark. It's a shark. Sharks have a sense that humans do not have at all. བྱས་ཙང་ཁོ་ལ་ཨ་ནི་འདི་འདྲའི་གི་དབང་པོ་ཅིག་ཡོད་རེད། བྱས་ཙང་འདི་མི་ཁོ་རང་ལ་ཡོད་མ་རེད། མི་ལ་ཡོད་ཁོ་རང་མ་རེད། ཡོད་མ་རེད། Some people say that, oh, they can smell blood in the water, which they can, but we can smell blood too if we inhaled blood. But they have a sense that humans do not have at all. ཁ་ཤས་ཀྱིས་ཁོང་ཚོས་འདི་ག་རེད་ལབ་དུས་ཙམ་པ་ལ་ཁ་ཤས་ཀྱིས་ཁོང་ཚོས་ག་རེ་ལབ་ཀྱི་རེད་ལབ་ཡིན་པས་ན། དེ་ཁྲག་ཚོར་ཐུབ་ཡ་ཞིག་དང་ཆུ་ནང་ལ་ཁྲག་གི་དྲི་མ་ཁ་གི་རེད་ཟེར་ཡ་དེ་རེད། ཁྲག་ད་ང་ཚོ་གི་འདུག་དྲི་མ་སྣོམ་པའི་མ་དྲི་མ་ཚོར་ཡ་ཡོད་རེད། འདི་མ་ཡིན་པ་ང་ཚོ་གི་ང་ཚོ་ལ་ཁོ་ར་དེ་དབང་པོ་དེ་ཡོད་མ་རེད། ད་འདི་མེད་པ་ཁོང་ཚོ་ག་རེ་ཡོད་རེད་ཟེར། What? ཉ་ཚང་མ་ལ་ཡོད་རེད། Gill. Gills? No, they have gills, so that's for breathing. But that's not detecting energy. They can detect a type of energy that humans cannot detect without special equipment. ད་ལྟ་གིལ་ལབ་དེ་ཚོ་དབུགས་བཏང་ཡ་རོ། དབུགས་བཏང་ཡ་ལབ་དུས་ཙམ་པ་ལ་ཚོར་ཡ་གི་སྐད་ཆ་ཡོད་མ་རོ། བྱས་ཙང་ད་ཕྱི་ལོགས་ཀྱི་གནས་ཚུལ་ཚོར་ཐུབ་མཁན་ལབ་དུས་ཙམ་པ་ལ་དབང་ཚོར་ལབ་ཞིག་འདུག་སེམས། བྱས་ཙང་འདི་ལ་འོར་ད། བྱས་ཙང་དེ་འདྲས་ང་ཚོ་ལ་མེད་པ་ཁོང་ཚོར་ག་རེ་ཡོད་རེད། དེ་ཤོག་བུ་དེ་རེད། གང་དེ་ཤོག་བུ་ཞིག་ལ། ད་ང་ཚོ་ལ་འདུག་ཨམ་ཅོག་འདུག་ཁོང་ཚོ་ང་ཚོ་ལ་ཡོད་ཁོ་རང་མ་རེད་ཟེར་བ། འོ་འདི་ཁ་ཅིག་རེད། འདི་ག་རེ་ཚོར་ཐུབ་རེད། Yeah, but what are they? Yeah. So what is it? Some says what? Huh? དབང་པོ་དྲུག་པ་ཅིག་ཡོད་ད། ཚོར་འདི་ག་རེ་ལབ་འོ་ད། What? Any guesses? What a shark can do? A shark has a special sense in their snout, in their nose. They have special cells that detect electricity in the water. བྱས་ཙང་ཨ་ནི་ཤག་དེ་ཁོ་ཉ་དེ་ཚོ་སྣ་བུག་གི་ནང་ལོགས་ལ་ཨ་ནི་ཕྲ་ཕུང་གི་སྣེ་ལེན་ཕྲ་ཕུང་རིགས་ཡོད་རེད། ཁོང་ཚོས་ག་རེ་ཚོར་ཐུབ་རེད་ལབ་ན་ཆུ་ནང་ལ་ཡོད་པའི་གི་ཨ་ནི་གློག་ཚོར་ཐུབ་རེད། གློག་ཤུགས་ཆེ་ཆུང་ག་ཚོད་འདུག། And you might think, well, why should a shark detect electricity? They don't put their noses into electrical sockets. Why should a shark be able to detect electricity? བྱས་ཙང་ཨ་ནི་ཤག་དེ་ཚོ་ཆུ་ནང་ལ་ཡོད་དུས་ཙམ་པ་ལ་ཁོང་ཚོ་ང་ཚོའི་ད་ལྟ་གློག་རྒྱུ་ས་དེ་ཚོ་ནང་ལ་མཛུབ་གུ་བརྒྱུད་ནས་གློག་འདོན་ལྟ་སྡོད་དགོས་མ་རེད། ཆུ་ནང་ལ་ཨ་ནི་གློག་ཡོད་མེད་ལྟ་ཐུབ་ཡས་ཀྱི་ནུས་པ་ཡོད་དགོས་ཡ་རྒྱུ་མཚན་ག་ནས་སླེབས་པ་རེད། ག་ཅི་ནས་རེད། ག་རེ་བེད་སྤྱོད་ཡོད་རེད། མཐོང་ཐུབ་ཀྱི། Maybe can see. So they can see. It's because when animals move, their muscles put off a little bit of electricity. So a shark can detect muscle movement because they detect the electricity that muscles give off. བྱས་ཙང་འདི་ལབ་དུས་ཙམ་པ་ལ་ད་ཁོར་ཡུག་ལ་ཡང་སེམས་ཅན་གཞན་པ་ཡོད་མེད་ཨ་ནི་ཧ་གོ་ཡག་གི་ཆེད་དུ་རེད། བྱས་ཙང་སེམས་ཅན་གཞན་པ་དེ་ཚོ་ང་ཚོ་ཚང་མ་ཤ་རྒྱུས་ལབ་ཀྱི་འདུག་འདི་འགུལ་སྐྱོད་བཏང་དུས་ཙམ་པ་ལ་ཨ་ནི་འདི་གི་ཨ་ནི་འདི་འགུལ་སྐྱོད་བཏང་བའི་རྒྱུ་མཚན་དེ་ནི་གློག་གི་ནུས་པ་ཆུང་ཆུང་ཞིག་བསྐྲུན་གྱི་ཡོད་རེད། བྱས་ཙང་ད་འདི་ཚོར་ཐུབ་ཀྱི་ཡོད་ན་ཟ་ཡག་གི་ཨ་ནི་སེམས་ཅན་གཞན་པ་གཡས་གཡོན་ལ་འདུག་མེད་ཧ་གོ་ཐུབ་ཀྱི་རེད་བ། So it might help that if you're on a boat in shark infested water, maybe don't move so much. བྱས་ཙང་འདི་ལབ་དུས་ཙམ་པ་ལ་ཨ་ནི་ཁྱེད་རང་ད་ལྟ་གྲུ་གཟིངས་ནང་འགྲོ་དུས་ཙམ་པ་གྲུ་གཟིངས་ནས་མར་ཟག་ཅིག་ཆུ་ནང་ཟག་པ་ཡིན་པས་ན་འགུལ་སྐྱོད་ཞེ་དྲག་མ་བཏང་བ་ཡིན་པས་ན་གཅིག་བྱས་ན་ཕན་ཐོགས་ཡོད་ཀྱི་རེད། But that will only save you so much because a shark can see and they also have a good sense of smell, so it won't help too much. ཡིན་པས་ན་དུས་ཚོད་ཆུང་ཆུང་ཞིག་ང་མི་ཤེས་སྐྱབས་ཐུབ་མ་རེད། ག་ཅི་ལབ་ན་ཁོ་གིས་ཁྱེད་རང་གློག་དེ་ཚོར་མ་ཐུབ་པ་ཡིན་པས་ན་ཁོ་མིག་མཐོང་ཐུབ་ཀྱི་རེད། དེ་ག་ནང་བཞིན་སྤྱིར་བཏང་གི་ཨ་ནི་དྲི་མ་ཁ་ཐུབ་ཡ་འདི་ནུས་པ་དེ་ཡོད་རེད་བ། This animal here, what's this? འདི་ག་རེ། Snake. A snake. And I'm sure in India they have this type of snake. In the United States, these types of snakes are called a rattlesnake. Yes, they have. They have here? བྱས་ཙང་rattlesnakes ལབ་དུས་ཙམ་པ་ལ་ཨ་ནི་རྔ་མ་གཡུག་གཡུག་དེ་ཉན་བྱེད་ཆོག་ཚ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 ་ལ་གཡུག་དེ་ཉན་འོང་འདི་ཉ་དེ་རེད། And these, སྦྲུལ་དེ་རེད། And these snakes, they also have a special sense that humans do not have at all. ཁོང་ཚོ་ལ་ཡང་ཨ་ནི་དེ་འདྲས་ཀྱི་ཨ་ནི་ཚོར་བྱེད་ཀྱི་ཨ་ནི་དབང་པོ་ཅིག་ཡོད་རེད། བྱས་ཙང་འདི་མི་ལ་ཡོད་མ་རེད། Does anybody know what that sense is? That they detect something that humans can't detect at all unless we have special equipment. བྱས་ཙང་འདི་ག་རེ་རེད། ཁོང་ཚོ་ལ་ང་ཚོ་ལ་མེད་པ། བྱས་ཙང་འདི་ག་རེ་ཚོར་འདུག། འདི་རྒྱག་ཡ་མ་གཏོགས་ཚོར་ཡ་ཟེར་བ་འདི། Eye? So what do they, what do, Special eye? What kind of vision? Huh? We have vision. Okay, you can detect heat. That's it. That's right. That's right. They detect heat. They can see into the infrared part of radiation. They can see heat. བྱས་ཙང་འདི་ལབ་དུས་ཙམ་པ་ལ་ཨ་ནི་ང་ཚོའི་གི་དྲོད་ཟེར་ཡ་དེ་ཚོར་ཡ་མེད་བཞིན་མཐོང་ཐུབ་མི་འདུག་ཨ། ཁོང་ཚོའི་གི་དྲོད་ཟེར་ཡ་དེ་མཐོང་ཐུབ་རེད། ཨིན་ཧྥ་དྲོད་ལབ་ཡ་དེ་ག་རེ་ཟེར་ལབ་ཡིན་ན་ད་ལྟ་ཨ་ནི་ད་ལྟ་འོད་རླབས་ཀྱི་ནང་ལོགས་ནས་ཨ་ནི་དམར་འོད་ཀྱི་རྒྱབ་ལ་ཡོད་རྒྱུ་དམར་ནང་གི་འོད་ཟེར་ཡ་དེ་ཚོ་ཡིན་པ། དམར་ནང་གི་འོད་མཐོང་ཐུབ་ཀྱི་རེད་ཁོང་ཚོས། And they do that with specialized cells in their, not with their eyes, but with specialized cells in pits. བྱས་ཙང་དེ་ཨ་ནི་ཁོང་ཚོས་ཀྱི་ད་ལྟ་མཐོང་ཐུབ་ཡ་དེ་མིག་གིས་མཐོང་གི་ཡོད་རེད་པས་ཟེར་ན་མཐོང་གི་ཡོད་མ་རེད། མིག་གི་འགྲམ་དེ་ལ་པིཊ་ལབ་ཡ་གི་ད་ལྟ་དེ་གཅིག་འདུག་དེ་ནང་ལོགས་ལ་ཨ་ནི་ཕྲ་ཕུང་དེ་འདྲ་ཡོད་རེད། ཁོང་ཚོས་ཀྱི་ཨ་ནི་མཐོང་ཐུབ་རེད། This animal? འདི་ག་རེད། Dolphin. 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 Dolphins have a very good sense of hearing because they use echolocation. They emit a little bit of sound, the sound is reflected, and they then use hearing to detect their environment. བྱས་ཙང་ད་འདི་ཉ་ཌོལ་ཕིན་ཟེར་དེ་རེད་བ། བྱས་ཙང་ཁོང་ཚོ་ལ་ཐུན་མོང་གི་ཁྱད་པར་དམིགས་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ལབ་ཡིན་པས་ན་ཁོར་ཡུག་ནང་ལ་འགྲོ་དུས་ཙམ་པ་ལ་ཨ་ནི་སོ་སོ་སོ་གི་སྒྲ་ཅིག་བསྐྲུན་གྱི་སྒྲ་དེ་ཕར་ཕྱིན་ཨ་ནི་ཚུར་བརྡབ་དུས་ཙམ་པ་ལ་འདི་བྲག་ཆ་ཟེར་གྱི་རེད་བ། བྲག་ཆ་དེ་ཉན་བྱས་ཨ་ནི་བརྡབ་གསིག་གི་གཡས་གཡོན་གྱི་ནང་ལོགས་ལ་ཁོར་ཡུག་དངོས་པོ་དེ་ཚོ་ག་བ་ག་བ་འདུག་དེ་ཨ་ནི་ཤེས་ཐུབ་པའི་ནུས་པ་ཡོད་རེད་ཟེར་བ་ལ། These eels, they also detect electricity with special cells in their snout. ད་ཨིལ་ཟེར་ཡ་གི་ཨ་ནི་ཡང་ཉ་རིགས་ཤིག་འདུག་བྱས་ཙང་ཁོང་ཚོ་ལ་ཡང་། They have what? They can detect electricity with special cells, just like a shark. བྱས་ཙང་ད་ཤག་ནང་བཞིན་ཁོང་ཚོ་ཡང་ཨ་ནི་གློག་ཚོར་ཐུབ་ཡ་གི་ཨ་ནི་ཕྲ་ཕུང་ཡོད་རེད། These kind of lizards can put one eye up and one eye down at the same time, and so they can have a large field of vision. བྱས་ཙང་ཨ་ནི་སྒང་དེ་གཙང་པ་རྒྱ་རི་ཟེར་ཡ་དེ་རེད་བ། ཁོ་ལ་ཐུན་མོང་མ་ཡིན་ཁྱད་ཆོས་ག་ལ་ན་མིག་གཅིག་སྒང་ལ་ཡར་བཏང་མིག་གཅིག་མར་བཏང་བྱས་སྒང་དང་འོག་གཉིས་ཀ་དུས་གཅིག་ལྟ་ཐུབ་འདུག་བ། And owls also have a very good sense of vision because they have large eyes to collect a lot of light. And they also have a very good sense of hearing because their ears are actually on different heights of their head. བྱས་ཙང་དེ་ག་ནང་བཞིན་ཨ་ནི་ད་ལྟ་འུག་པ་ཞིག་འདུག་འུག་པ་འདི་ཁོ་ཨ་ནི་མིག་མཐོང་ཐུབ་ཡ་ནུས་པ་ཡག་པོ་ཡོད་རེད། སྒྲ་མཐོང་ཡ་གཟུགས་མཐོང་ཡ། བྱས་ཙང་ཁ་ཅིག་ལ་ནི་ཁོ་མིག་ཆེན་པོ་ཡོད་དུས་ཙམ་པ་ལ་འོད་མང་ལེན་ཐུབ་རེད་བ། ཨ་ནི་ཕྱོགས་མང་ཡོང་ཡ་གི་གནས་ཚུལ་ལེན་ཐུབ་རེད། དེ་ག་ནང་བཞིན་ཁོང་ཚོ་ལ་ཨམ་ཅོག་སྒྲ་ཐོས་ཡ་གི་ནུས་པ་འདི་ཡང་ཡག་པོ་ཡོད་རེད། ག་ཅིག་ལབ་ཡིན་མེད་ན་ཁོ་ཨམ་ཅོག་གཉིས་དེ་མཐོ་དམན་ཤོར་དུ་ཡོད་རེད། བྱས་ཙང་མཐོ་དམན་ཤོར་ལབ་དུས་ཙམ་པ་ལ་གནས་མ་འདྲ་གཉིས་ནས་སླེབས་པའི་གི་ཨ་ནི་སྒྲ་འདི་ཚོ་ཐོས་ཐུབ་རེད་བ། So what happens during the daytime? He can't see. They can still see in the daytime, but they have very good vision at nighttime. They can see in the day. བྱས་ཙང་ད་འདིར་ད་འུག་པ་ག་རེ་ལབ་ན་ཉིན་དང་མཚན་ལ་ཁོ་མཚན་ལ་ཡག་མཐོང་ཐུབ་ཀྱི་ཡོད་རེད། ད་ཉིན་ལ་མཐོང་ཐུབ་ཀྱི་ཡོད་རེད། ཡིན་ན་མཚན་ལ་ཡག་མཐོང་ཐུབ་ཀྱི་ཡོད་མཚན་དེ་ནི་མཚན་ལ་འགྲོ་རོགས་གོ། This is the same. Somebody asked me about bats and how can bats see? བྱས་ཙང་འདི་ཙི་ཙི་སྐམ་པོ་གིས་ག་འདྲས་མཐོང་གི་ཡོད་རེད་ཟེར་ཡ་གཅིག་དྲི་བ་བསྐུལ་སོང་། བྱས་ཙང་ད་འདི་དང་གཅིག་པ་ཆགས་ཀྱི་ཡོད་རེད་ཁོང་ཚོ་རིགས་འདི། Bats have good eyes, but they hunt at night, and so they use echolocation very similar to dolphin. But they can still see. They have good sight. བྱས་ཙང་ཁོང་ཚོ་མིག་ཡག་པོ་ཡོད་རེད། ཉི་མའི་གུང་ལ་འགྲོ་བའི་མེད་ཁོ་མིག་མཐོང་མ་ཐུབ་དཀའ་ངལ་ཡོད་མ་རེད། ཡིན་པས་ན་ཁོང་ཚོ་འདི་ལས་ནུས་པ་ཡག་ག་རེ་ཡོད་རེད་ལབ་ཡིན་པས་ན་ཨ་ནི་ད་ལྟ་ཨ་ནི་བྲག་ཆ་བེད་སྤྱོད་བྱེད་བྱས་ཨ་ནི་སེམས་ཅན་ག་པར་འདུག་ལྟ་ཐུབ་ཡ་སྦྱོར་བ་འདི་ནུས་པ་ཡག་ཡོད་པ་སོང་ཙང་འདི་ཨ་ནི་མཚན་ལ་བེད་སྤྱོད་བྱེད་བྱས་ནས་ཨ་ནི་མཚན་ལ་མང་འགྲོ་གི་རེད། And in English, they have an expression that they call someone blind as a bat because they can't see, but it's really not true because bats actually can see. དབྱིན་ཇི་གི་ཨ་ནི་ད་ལྟ་གཏམ་དཔེ་བརྗོད་རེད། བྱས་ཙང་ཨ་ནི་ཙི་ཙི་སྐམ་པོ་ནང་བཞིན་མིག་ཞར་ར་རེད་ཤག་ལབ་ཀྱི་རེད་ཁོང་ཚོ་མཚན་ལ། བྱས་ཙང་འདི་ལབ་དུས་ཙམ་པ་དངོས་ཡོད་གནས་ཚུལ་ནོར་དུ་ཡོད་རེད། ཁོ་མཚན་ལ་གཅིག་པོ་མི་ཤེས། ཉི་མའི་གུང་ལ་ཞར་ར་དེ་འདྲ་མ་རེད། ཁོ་ཉི་མའི་གུང་ལ་ཡག་པོ་མཐོང་ཐུབ་ཡ་ཡོད་རེད། མཐོང་ཐུབ་རེད། So I'm going to stop there.